ཕྱག་འཚལ་ལོ། ལ་དྭགས་ནང་པའི་ཆོས་སྐུལ་ཚོགས་པ་ན་བཞུགས་པའི་དེ་ནི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་ལྷན་རྒྱས། དེ་ན་དང་མཉམ་པོ་དེ་ནི་ཆོས་གྲོགས་ཚང་མ་ལ་སྙིང་ནས་ཇུ་ཞུ་ཅེས་དང་། ཚང་མ་ལ་སྐྱིད་པོ་ཡོང་ཅེས་དང་དགའ་མོ་ཡོང་ཅེས་སི་རེ་བ་སྨོན་ལམ་ཡང་ནས་ཡང་དུ་ཞུ་བ་ཡོད། དེ་ནི་ང་དང་ཚོགས་གཙོ་ཀ་ཀ་བཀྲ་ཤིས་དབང་རྒྱལ་ལས་གསུང་ཅེས་ལ་དེ་ནི་ཐོ་རེ་ནང་ལ་ལྷ་བབས་དུས་ཆེན་སླེབས་པ་ནོག། དེ་ནི་ལྷ་བབས་དུས་ཆེན་དང་འབྲེལ་བའི་དེ་ནི་ད་དུས་ཆེན་ངོ་སྤྲོད་བྱོས་ཟེར་ད་ལྟོ་བཀའ་གནང་ང་རང་ཧ་ལེ། ད་ཡིན་ན་ཡང་ད་ངའི་བསམ་པ་ལ། ལྷ་བབས་དུས་ཆེན་ནི་ངོ་སྤྲོད་པོ་དེ་ནི་ལྷ་བབས་དུས་ཆེན་ནི་མ་སླེབས་པ་སྔ་ལ་དེ་ནི་མཛད་བཏང་པ་ཡིན་ན་མ། ད་ཅིག་ཁྱད་ཅིག་སླེབས་ཀྱི་ནོག་བསམ་པ་ཡོང་ས་ལེ། ག་ཟུག་ནོག་ཞུས་པ་ཡིན་ན་དེ་ནི་ང་ལ་ལྷ་བབས་དུས་ཆེན་ཅི་ཡིན་མིན་པོ་མཁྱེན་པ་ཡིན་པ་ཡིན་ན་དེ་ནི་ལྷ་བབས་དུས་ཆེན་ནི་ཞག་ཅི་བཅོ་དགོས་མི་དགོས་པོ་ཡོང་ཆ་ནོག། ལྷག་པར་དུ་འདི་ནང་ལོགས་ཀ་དེ་ནི་མཁས་པ་མང་པོ་ཡོད་དེ་ནོག་ལེ། ང་འདི་ཚོགས་པའི་ནང་ལོགས་ཀ། དོ་སོང་པ་ཟེར་ནི་ཁོང་ཀུན་ནས་དེ་ནི་ཅིག་རང་རང་གི་དེ་ནི་ཅིག་ད་ཅིག་གསུང་བཤད་ཚང་མ་གནང་ཆ་ནོག། དོ་སོང་པ་ཟེར་ནི་དེ་ནི་ང་ལ་དེ་ནི་ད་མ་སླེབས་པ་སྔ་ལ་ལྷ་བབས་དུས་ཆེན་དང་འབྲེལ་བའི་དེ་ནི་དེ་ཟུག་ག་ཞུས་པ་ཡིན་ན་མ་ཕན་ཐོགས་བསམ་པའི་ཚོགས་ཤིག་ཡོང་སྲིད་ཡ་ལེ། དོ་བསམ་ཚུལ་ཞུ་བ་ཡོད། ད་མི་མང་པོ་ཞིག་གིས་དེ་ནི་ང་དང་ང་ཙོགས་མ་ཤེས་མཁན་མང་པོ་ཞིག་གིས་བསམ་མ་ནོག་ལེ། ལྷ་བབས་དུས་ཆེན་ང་རང་བསམ་མྱོང་ང་ལེ། ལྷ་བབས་དུས་ཆེན་ཟེར་མཉམ་པོ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་སྐབས་དེ་ནི་ལྷ་ཡུལ་ལ་མི་ཡུལ་ལ་བབས་སྐབས་དེ་དེ་ནི་དུས་ཆེན་ཅིག་ནོག་ཟེར་མཁན་ཙོགས་ཤིག་མ་གཏོགས། དེ་རྒྱབ་ལོགས་ཀ་ཅི་ཡོད་མེད་ད་ལེ། དེ་རྒྱབ་ལོགས་ལོ་རྒྱུས་ཅི་ཡོད་མེད་ཟེར་མཁན་པོ་དེ་ནི་ང་དང་མང་པོ་ཞིག་གིས་དེ་ནི་ང་དང་ང་ཙོགས་ལ་ཤེས་ས་མ་ནོག་ལེ། དེ་ཕེ་དེ་ནི་ལྷ་བབས་དུས་ཆེན་ནི་དེ་ནི་བུ་ཀ་ཟུག་ཞིག་ལ་བརྩི་དགོས་ཟེར་མཁན་པོ་དེ་ནི་ང་དང་མཁྱེན་དགོས་ཤེས་པོ་མ་ཁག་ཆེན་མེད་མཐོང་། དོ་སོང་པ་ཟེར་ནི་དེ་ནི་དང་པོ་ལྷ་བབས་དུས་ཆེན་པོ་ཀ་ཟུག་ཞིག་ལ་བརྩི་དགོས་ཟེར་ནོག་ཟེར་མཁན་པོ་དེ་ནི་ང་ངོ་སྤྲོད་ཏོ་ཅོ་ཅེས་ཡིན། ལྷ་བབས་དུས་ཆེན་པོ་ཀ་ཟུག་བརྩི་དགོས་ཟེར་ནོག་ཟེར་ན། ལྷ་བབས་དུས་ཆེན་པོ་ཁྱེར་རེ་ང་དང་ཕ་མ་ཡི་དེ་ནི་དྲིན་ལན་གསབ་བྱ་ཞིག་ཡང་ན་དེ་ནི་དྲིན་ལན་གསབ་བྱ་ཟེར་དོན་དག་ཅིག་ལ་བརྩི་དགོས་ཟེར་ནོག། སྤྱིར་བཏང་དེ་ནི་ང་དང་དང་དེ་ནི་མཐོང་ཆ་འདུག་ག་ལེ། ང་དང་ཊི་ཅར་ཌེ་ཟེར་མཁན་ཙོགས་དང་དེ་ནི་དགེ་རྒན་ཉིན་མོ་དགེ་ཕྲུག་ཉིན་མོ་ཟེར་མཁན་ཙོགས་དང་དེ་ན་ཙོགས་ག་དེ་ནི་ཕ་མའི་ཉིན་མོ་ཟེར་དེ་ཚོ་སོ་སོ་ད་ཡོང་འདུག་ག་ལེ། ད་དྲིན་ལན་ཙོགས་ཤིག་དེ་ཚོ་ཅིག་ལ་ནོག་ག་ལེ། ད་ང་དང་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་དེ་ནི་ཕ་མ་ཡི་དྲིན་ལན་གསབ་ཟེར་བྱ་ཟེར་དེ་ཚོ་བ་ད་དམིགས་བསལ་གྱི་དེ་ནི་ང་དང་དུས་ཆེན་དེ་ཚོ་ད་མེད་དེ་ནོག། དེ་ཡིན་ན་ཡང་ལྷ་བབས་དུས་ཆེན་ནི་ད་དུས་ཆེན་པོ་ཁྱེར་རེ་ང་དང་ཕ་མ་ཡི་དེ་རེ་དྲིན་ལན་གསབ་བྱ་ཟེར་དེ་ནི་དུས་ཤིག་ཡིན་ནོག། དོ་སོང་པ་ཟེར་ནི་དེ་ནི་ལྷ་བབས་དུས་ཆེན་པོ་ཁྱེར་རེ་དེ་ན་དགུ་པ་22་གཅིག་པོ་དེ་ནི་ཁོ་ཕ་མ་ཡི་དྲིན་ལན་གསབ་བྱ་མ་ཡིན་པ། ཟླ་བ་དེ་ནི་ཚང་མའི་ནང་ལོགས་དེ་ནི་ང་དང་དགུ་པ་ཚང་མའི་ནང་ལོགས་དེ་ནི་ཅིག་ཕ་མ་ཡི་དྲིན་ལན་གསབ་བྱ་ཞིག་དེ་ནི་བརྩིས་པ་ཡིན་ན་བདེན་པའི་རང་དེ་ནི་མ་སངས་རྒྱས་བཅོམ་ལྡན་འདས་དེ་ནི་གསུང་དང་མཐུན་པའི་ཆ་ཆ་ནོག་བསམ་པ་དེ་ཚོ་ཡོང་ས་ལེ། བ་ད་དགུ་པ་བོ་ཁྱེར་རེ་དེ་ནི་ཕ་མ་ཡི་དྲིན་ལན་གསབ་བྱ་ལ་ག་ཟུག་ནོག་དོ་ཡང་མགོ་མ་ཉུང་མཁན་གྱི་སོ་མེད་ཟེར་རག་སང་དེ་ཟུག་བསམ་པ་ཡོང་ཆ་ནོག་ཧ་ལེ། དོ་མ་ནོག་ཧ་ལེ། ཡིན་ཅེས་པོ་ག་ཟུག་ནོག་ཞུས་པ་ཡིན་ན། བོད་ཟླ་དགུ་པ་བོ་ཁྱེར་རེ་དེ་ནི་ཕ་མ་ཡི་དྲིན་ལན་གསབ་བྱ་ལ་བརྩི་དགོས་ཤེས་པོ་ག་ཟུག་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་ཅེས་པོ་ཡང་ཕ་མ་ཡི་དྲིན་ལན་གསབ་པ་ཕེབས་སེ་ནོག། མི་ཡུལ་ལ་ཕེབས་ཅེས་པོ་ཡང་དེ་ནི་ཕ་མ་ཡི་དྲིན་ལན་གསབ་པའི་ཆེད་དུ་ཕེབས་མཁན་ཅིག་ཡིན་ནོག་ཧ་ལེ། དོ་ག་ཟུག་ནོག་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་ལྷ་ཡུལ་ལ་ཕེབས། ལྷ་ཡུལ་ལ་ཕེབས་ཚར་རེ། དེ་ནི་མི་ཡུལ་ལ་ཆོས་ད་ང་དང་བསྟན་ནོག་པ། ལྷ་ཡུལ་ལ་དེ་ནི་ཅི་ཅི་ཡོད་མེད་དེ་དེ་ང་དང་སྤེ་ར་གསུང་དགོས་པ། དཔེ་ཙོགས་ཤིག་ཡིན་པ་ན་ང་འདི་དེ་ནི་སྲིད་བློན་ཙོགས་ཤིག་དེ་ནི་ཕྱི་རྒྱལ་གྱི་ལས་ཆ་མཉམ་པོ་ད་ཕྱི་རྒྱལ་ལ་སོང་སེ་ཡུ་ཡུ་བཅོས་པིན་ཨའོ་བཅོས་པིན་ཟེར་དེ་ཟུག་ཞིག་ཞུ་ནོག་ལེ། ང་དང་དེ་ནི་པེ་རེས་ཀོན་ཕེ་རེན་སི་བཅོས་སེ་དེ་ཟུག་ཞུ་ནོག་ལེ། དེ་ཙོགས་པོ་ཅི་ནོག་ཞུས་པ་ཡིན་ན་ང་དང་ཅི་ནོག་ཟེར་ན་དྲིན་ལན་གསབ་པའི་མདོ་ཟེར་གི་མ་ནོག་ལེ། ད་ལྷ་ཡུལ་ན་ཕེབས་ཚར་རེ་དེ་ནི་མི་ཡུལ་ལ་དེ་ནི་གསུང་ཆོས་གསུང་བྱ་ཟེར་གསུང་པོ་ཁྱེར་རེ་ཅི་ནོག་ཞུས་པ་ཡིན་ན། ད་དྲིན་ལན་གསབ་པའི་མདོ་ཟེར་གི་མ་གསུང་ང་ཟེར་དེ་ནོག་ལེ། དྲིན་ལན་གསབ་པ་ཟེར་མཉམ་པོ་ཅི་ནོག་ཟེར་ན་ཕ་མ་ཡི་དྲིན་ལན་གསབ་བྱ་གཙོ་གཙོ་དོ་ཡིན་ནོག་ལེ། དོ་སོང་པ་ཟེར་ནི་ད་ང་དང་ཡང་སངས་རྒྱས་བཅོམ་ལྡན་འདས་དེ་ནི་དོ་གསུང་དགོས་ཤེས་ཟེར་གནད་འགག་ཙོགས་པོ་དེ་ནི་ཕ་མ་ཡི་དྲིན་ལན་གསབ་བྱ་ཟེར་དེ་ནི་མདོ་གསུང་དགོས་ཤེས་པོ་རྒྱབ་ལྗོངས་ལོ་རྒྱུས་པོ་ཅི་ནོག་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་དྲིན་ལན་ཕ་མ་ཡི་དེ་ནི་དྲིན་ལན་གསབ་པའི་ཕྱིར་དུ་ཕ་མ་ཟེར་ནོག་ད་ཨ་མ་ཡི་དྲིན་ལན་གསབ་པའི་ཕྱིར་དུ་ལྷ་ཡུལ་ལ་ཆོས་གསུང་བ་ཕེབས། ལྷ་ཡུལ་ལ་ཆོས་གསུང་བ་ཕེབས་རྒྱ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེར་རེ། ད་ཟླ་བ་དེ་ནི་གསུམ་རིང་ཡང་མ་མཐོང་ཆ་མེད་མཁན་གྱུར་སོང་ཟེར་ནོག་པ། མཐོང་ཆ་མེད་མཁན་གྱུར་ར་མཉམ་པོ་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཤེས་ས་མཉམ་པོ་ད་ཉི་མ་གཅིག་ཕེབས་ཆ་ནོག་ཟེར་དེ་ནི་ཤེས་ས་མཉམ་པོ་མུ་སྟེགས་ཀྱི་སྟོན་པ་ཀུན་ནས་དེ་ནི་ད་འོ་དེ་ད་མི་ཚང་མ་ཨ་ནི་ད་གཙང་མ་བཅོ་བྱ་དང་མི་ཚང་མས་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཕེབས་ཆ་གྲ་སྒྲིག་བཅོ་རྒྱ་ལ་མུ་སྟེགས་སྟོན་པ་ཀུན་ནས། ཅི་བཅོས་སེ་ཡིན་ཞུ་བ་མཉམ་པོ་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་མི་ཡུལ་ལ་ཕེབས་ཆ་ནོག་ཟེར་ཏེ་ད་གྲ་སྒྲིག་བཅོ་ཡོད་ཟེར་མཉམ་པོ་དེ་ནི་མུ་སྟེགས་སྟོན་པ་ཚང་མ་དེ་ནི་སེམས་མ་འཐད་ད། མུ་སྟེགས་སྟོན་པ་ཀུན་ནི་ཅི་གསུངས་ཀྱང་ཞུས་པ་ཡིན་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་དེ་ནི་ཅང་མི་འདོད་ཅེས་སི་མི་ཞིག་ནོག་ཟེར་གསུངས་སོ་ཟེར་ཀྱང་ད་མུ་སྟེགས་པ་ཀུན་ནི། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་ཐམས་ཅད་མཁྱེན་པ་ཡིན་ཟེར་མཁན་པོ་ཐམས་ཅད་ཟེར་མཁན་ཅང་མཁྱེན་ན་མ་ནོག་སངས་རྒྱས་བཅོམ་ལྡན་འདས་ལ། ཧ་ལས། ཅང་མཁྱེན་ན་མ་ནོག་ཅེས་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་རྒྱལ་པོ་ ཨ་ཁྱི་དེ་ནི་ཅི་ཡ་བཏང་སྐྱ། ཨ་ཏི་ཁྱི་ཅི་བཅོས་སྐྱ་ཞུས་པ་ཡིན་ན་གསོལ་ཚིགས་ག་བོས་སྐྱག། ཡང་ན་དེ་ནི་ཁོང་མགྲོན་ལ་བོས་སྐྱག། བསོད་སྙོམས་མ་བོས་སྐྱག། བསོད་སྙོམས་མ་བོས་སྐྱག་ལ་རྒྱལ་པོ་དེ་ནི་ཨ་ཁྱི་ཅི་བཏང་སྐྱག་ཟེར་ན། སངས་རྒྱས་ལ་རྟའི་ཕྱག་བཏང་སྐྱག། སངས་རྒྱས་བཅོམ་ལྡན་འདས་དེ་ནི་ལྟོ་བསྣམས་སྐྱག། ལྟོ་སོང་པ་ཟེར་ནི་ཁོ་ཐམས་ཅད་མཁྱེན་པ་མ་ཡིན་པའི་རྟགས་བསྟན་ནོག། རྟའི་ཕྱག་བཏང་མཉམ་པོ་དེ་ག་སོང་། རྟ་སོང་ལ་རྟའི་ཕྱག་ཟ་མཁན་ཁོ་ཅང་མ་ཤེས་མཁན་གྱི་ནོག་ཟེར། ད་མུ་སྟེགས་པ་གོ་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་མ་ནོག་ཟེར་ལྟོ་ཟེར་ཟེར་ཏེ་ནོག་ཡ་ལེ། ཁོས་ཐམས་ཅད་མཁྱེན་པ་ཡིན་ཟེར་མཁན་པོ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་ཟེར་མཁན་པོ་རྫུན་བཏང་ཟེར་ནོག་ཟེར། ད་མུ་སྟེགས་པ་གོ་ནས་དེ་ནི་མི་མང་བོ་ལ་ད་ཁྱི་ཆ་གོ་ནས་སངས་རྒྱས་ཕེབས་ཆ་ལ་གྲ་སྒྲིག་ཅང་བཅོ་དགོས་ཤ་མི་སྐྱག། སངས་རྒྱས་ཅན་གྱི་མོ་ནི་ཐམས་ཅད་མཁྱེན་པ་མ་ནོག། ཁོ་ནི་དེ་ནི་རྫུན་བཏང་ཟེར་ནོག་ཟེར་ལྟོ་ཞུས་ཟེར་ནོག། མ་ཟད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་དེ་ནི་སྡིག་པ་ཅན་ནོག། མི་སྡིག་པ་སྡིག་ཅན་སྡིག་ཅན་ནོག་ཟེར་ནོག། ག་ཟུག་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཅབ་སྐྱེས་ཚར་མཉམ་པོ། དེ་ནི་སོ་སོའི་ཨ་མ་དེ་ནི་གྲོངས་སྐྱག། ཞག་བདུན་ནི་ཨ་མ་གྲོངས་སོང་ཟེར་ནོག། ཁོ་སྡིག་ཅན་ཡིན་པ་ཟེར་ནས་ཨ་མ་གྲོངས་ཟེར་ནོག་མ་གཏོགས་ཅི་གྲོངས་ཟེར་ཟེར་ལྟོ་ཟེར་ནོག་ཨ་ལེ། མ་ཟད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་དེ་ནི་སོ་སོའི་ཕ་མ་ལ་བསྙེན་བཀུར་མ་ནི་བཅོ་མ་ཤེས་མཁན་གྱི་ནོག། ག་ཟུག་ནོག་ཞུས་པ་ཡིན་ན་དེ་ནི་རྒྱལ་པོ་དེ་ནི་ང་དང་ཟས་གཙང་ཡིན། དེ་ནི་ཁོང་རྒྱལ་སྲིད་ཚང་མ་དེ་ནི་ང་དང་སྟད་དེ་ནོག། ཁོ་རྒྱལ་སྲིད་པོ་བདག་པོ་རྒྱབ་མ་ཟད་ཕ་མ་བསྙེན་བཀུར་བཅོ་མ་ཤེས་ས་དེ་ནི་ཤོར་སོང་ཟེར་ནོག། ཤོར་སོང་ཟེར་མ་ཟད་དེ་ནི་སོ་སོའི་དེ་ནི་ཕ་མ་ཁྱེར་རེ་དེ་ནི་ཅིག་ད་དྲན་པ་ཐོར་བརྒྱལ་སོང་ཟེར་ནོག། དེ་ཟུག་ཧ་ལས་ད་ཧོ་ཤ་མེད་མཁན་སོང་སྐྱག་ད་དེ་ཟུག། དེ་ཟུག་སོང་སྐྱག། ལྟོ་སོང་པ་ཟེར་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་ཕ་མ་དྲིན་ལན་ཤེས་མ་ཤེས་མཁན། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་པོ་ཕ་མ་བསྙེན་བཀུར་ཞུ་མ་ཐུབ་མཁན། འོ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅང་མ་ཤེས་མཁན་ནོག། ཐམས་ཅད་མཁྱེན་པའི་དང་བོར་གཏོང་། མ་ཟད་ཁོ་རང་འཁོར་པོ་ཚང་མ་དེ་ནི་གཙང་ཁང་ཚང་མ་རུག་སེ་མྱོང་ཟེར། དེ་ནི་གཙང་ཁང་འདི་ཚོ་དེ་ནི་ཅིག་སློང་མཁན་གཙང་ཁང་འདི་ཚོ་དེ་ནི་500་བསྡུས་སེ་མྱོང་ཟེར། དེ་500་ཁྱེར་རེ་ནི་ཅི་ནོག་ཞུས་པ་ཡིན་ན། ཨ་ནི་གཅིག་དང་གཅིག་གིས་དེ་ནི་ང་དྲག་ཡིན་ང་དྲག་ཡིན་ཟེར་ང་རྒྱལ་རྐྱང་རྐྱང་འདུག། ལྟོ་སོང་པ་ཟེར་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅང་གང་། ད་དེ་ཟུག་ག་དེ་ནི་གྲ་སྒྲིག་བཅོ་དགོས་ཤ་མེད་ཀྱག་ཟེར། དེ་ནི་ལྟོས་དེ་ནི་དེ་ཟུག་ག་སངས་རྒྱས་བཅོམ་ལྡན་འདས་ལ་རྫུན་ཅི་ལོ་ད་སངས་རྒྱས་བཅོམ་ལྡན་འདས་ལ་སྐུར་བ་བཏབ། སངས་རྒྱས་བཅོམ་ལྡན་འདས་ལ་དཔེ་ལོག་གི་དེ་ཟུག་གི་ཚིག་མང་པོ་ཞུ་བ་མཉམ་པོ། དེ་ནི་མི་གྲ་སྒྲིག་བཅོ་མཁན་ཚང་མ། ད་ཅི་ཟེར་འདི་ཟེར་མེད་མཁན་ཡོད་སོང་ཟེར། དེ་ནི་རྡོ་ཙོག་ལ་མ་ནི་ཅི་བས་འདུག་སྐྱག་ཧ་ལས་ད་ཅི་ཟེར་དགོས་ཤ་བཏང་དགོས་ཤ་སངས་རྒྱས་མུ་སྟེགས་སྟོན་པ་ཀུན་ལ་ད་ལན་ཅིག་བཏང་དགོས་པ། འོ་ད་དེ་ལན་པོ་ཁྱེར་རེ་སངས་རྒྱས་བཅོམ་ལྡན་འདས་དྲིན་ལན་གསབ་པ་ཟེར་གི་ནས་མདོ་གསུང་བ་མཛད་དེ་ནོག་ཧ་ལས། དེ་ནི་སངས་རྒྱས་བཅོམ་ལྡན་འདས་དྲིན་ལན་གསབ་པའི་མདོ་ཁྱེར་རེ་དེ་ནི་ག་རུ་གསུངས་ཀྱག་ཞུས་པ་ཡིན་ན་དེ་ནི་བྱ་རྒོད་ཕུང་པོའི་རི་ལ་གསུང་བ་མཛད་དེ་ནོག་ཧ་ལས། བྱ་རྒོད་ཕུང་པོའི་རི་ལ་དྲིན་ལན་གསབ་པའི་མདོ་ཟེར་གི་མོ་གསུང་བ་མཛད་དེ་ནོག། ད་དྲིན་ལན་གསབ་པའི་མདོའི་ནང་ལོགས་ལ་ཅི་གསུང་བ་མཛད་དེ་ནོག་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དེ་ནི་ཕ་མ་ལ་སྲི་ཞུ་བཅོས་པིན། ཕ་མ་ལ་བསྙེན་བཀུར་བཅོས་པིན། སྐྱེ་བ་འདི་མ་ཡིན་མཁན་ད་སྐྱེ་བ་ཚེ་རབས་མང་པོ་ལ་དེ་ནི་ང་དང་བསྙེན་བཀུར་བཅོས་པིན། སྐྱེ་བ་འདི་ཡིན་ན་ཡང་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་མཛད་པ་ཀུན་ནི་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་རྩ་ཆེ་ཤོས་པོ་གསུང་གི་མཛད་པ་ནོག། དེ་ནི་གསུང་གི་དེ་ནི་ང་དང་རྗེས་དྲན་གྱི་ཆོ་འཕྲུལ་བསྟན་ན་དེ་ནི་ལྷ་ཡུལ་30་རྩ་3་ལ་ཕེབས་ཟེར་ནོག། སྐྱེ་བ་སྔར་མ་རྣམས་སུ་ཡང་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་སི་ཕ་མ་དེ་ནི་སྲི་ཞུ་བཅོས་པིན། ག་ཟུག་བཅོས་པིན་ཟེར་ན་དེ་ནི་སྔར་མ་སྔར་མ་ད་སངས་རྒྱས་བཅོམ་ལྡན་འདས་དྲིན་ལན་གསབ་པའི་མདོའི་ནང་ལོགས་འདུག་གསུང་བ་མཛད་དེ་ནོག་ཡ་ལེ། སྔར་མ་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 ཞིག་ན་དེ་ནི་དུས་ན་དེ་ནི་ཡུལ་ཝཱ་ར་ཎ་སིའི་རྒྱལ་པོ་ཡོད་ཀྱག། རྒྱལ་པོ་ལ་དེ་ནི་ང་དང་ཕྲུ་གུ་མེད་ཀྱག། ཕྲུ་གུ་མེད་པ་ཟེར་ནི་དེ་ནི་ཅིག་རིམ་གྲོ་བཅོས་སྐུ་རིམ་བཅོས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 ་ཟླ་བ་དྲུག་བདུན་གྱི་སྐུ་རིམ་བཅོས་མཉམ་པོ་ཉི་མ་གཅིག་ཕྲུ་གུ་སྐྱེས་ཀྱག། ཕྲུ་གུ་དེ་ནི་ཨི་ཟུག་ཕྲུ་གུ་རྒྱལ་ལེགས་དང་དེ་ནི་པ་བྱམས་པ་དང་ལྡན་པ་དང་དེ་ནི་སྙིང་རྗེ་དང་ལྡན་པ་བཟོད་པ་དང་ལྡན་མཁན་དེ་ཟུག་ཕྲུ་གུ་པ་མཐོང་བ་མཉམ་པོ་ཚང་མས་དེ་ནི་སེམས་མ་ཐད་ཆ་བའི་ཕྲུ་གུ་སྐྱེས་ཀྱག། ཉི་མ་གཅིག་དེ་ནི་ཕྲུ་གུ་ཁྱེར་རེ་ད་ཆུ་མོ་ཆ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 ་མཉམ་པོ་ཨ་ནི་ཕྲུ་གུ་ཁྱེར་རེ། དེ་ནི་ད་ཆུ་མོ་ཆ་མཉམ་པོ། ད་ཆུ་མོ་སོང་ཉི་མ་གཅིག་དེ་ནི་ཨ་ཕ་ལ་ཟུར་མོ་ཡོང་གི་ལ་ལེ། ད་ཨ་ཕ་དགའ་སེ་དེ་ནི་ཟུར་མོ་ཡོང་མཉམ་པོ། དེ་ནི་ཨ་ཕ་ཁྱེར་རེ་ད་ཅི་རྒྱལ་པོ་ཁོ་རང་པོ་དེ་ནི་མལ་ས་ནས་ལོང་སེ་རྒྱལ་ལ། ཨ་ནི་ཅི་ནོག་ཞུས་པ་ཡིན་ན་ད་ལྟོ་ལ་རིམ་གྲོ་བཅོ་ཆ་ཚེ་ཐབས་ད་སྐུ་རིམ་བཅོ་སྨན་བཅོས་བཅོ་ཆ་དང་སྨན་ད་ཅི་སྨན་པ་ག་ཟུག་སྟེར་ན་མ་རྒྱལ། དེ་ནི་སྐུ་རིམ་ག་ཟུག་བཅོ་ན་མ་རྒྱལ་ལ་མཉམ་པོ། དེ་ནི་ད་དེ་རྒྱལ་ལ་དེ་ནི་ཕྲུ་གུ་ཨ་ལེ། ད་ས་རྒྱལ་པོའི་རྒྱལ་ལོ་མིང་ང་དེ་ནི་བཟོད་པ་དང་ལྡན་པ་ཞུ་རུ་བ། མིང་ཁོ་རང་པོ་དེ་ནི་རྒྱལ་པོ་བཟོད་པ་དང་ལྡན་པ། ཁོས་དེ་ནི་ཁོ་རིག་ད་བློན་པོ་དྲུག་ཡོང་འདུག་ཨ་ལེ། བློན་པོ་དྲུག་པོ་དེ་ནི་ཅིག་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་ཡོད་མཁན་དེ་ཟུག་ཡོད་མཁན་ཆེ། བློན་པོ་དྲུག་པོ། ཏོ་དེ་ནི་ད་ས་རྒྱལ་པོ་ནི་བཟོད་པ་ལྡན་པ་ལ་དེ་ནི་མ་ནི་མ་ཐད་མཁན་དེ་ཟུག་ཡོད་ཅེས་འདུག་ཨ་ལེ། ཏོ་ཞུ་བ་མཉམ་པོ་དེ་ནི་ཉེ་རི་ད་ཡབ་རྒྱལ་པོ་ཁྱེར་རེ། དེ་ནི་མགྱོགས་པ་མགྱོགས་པ་གྲོངས་ཤ་ཞིག་ཅང་འདུག། དེ་ནས་ད་དོ་ལ་དེ་ནས་ཅིག་སྨན་པོ་ཙོགས་པོ་ཅི་དགོས་འདུག་ཟེར་བ་ནི་ཉེ་རི་དེ་ནས་རུས་པའི་རྐང་པོ་དང་མིག་པོ་གཉིས་ཀ་དགོས་འདུག་དེ་ནས་དོ་ཉེ་རང་བཏང་ཐུབ་པ་ཡིན་ན་ནི། ཨ་ནི་རྒྱལ་པོ་གསོ་ཐུབ་པ་ནོག་ཟེར་རེད། ད་དེ་ཟུག་ག་དེ་ནི་ཁོང་སེམས་ངན་བཅངས་སེ་ད་རྒྱལ་པོ་དང་རྒྱལ་བློན་གཉིས་ཀ་གྲོངས་ཤ་ཟེར་དེ་ཟུག་ག་དེ་ནི་ཐབས་ལིང་བཅོས་ཏོག་ག་ལ་དེ་ནི་དྲུག་པོས་སྟོན་པ་དྲུག་པོས། དེ་སྟོན་པ་དྲུག་པོས་དེ་ནི་ཐབས་ལིང་པོ་ཆོ་སྟོན་པ་ཟེར་སོ་རེད། དེ་ནི་འོ་དེ་ད་ཆ་དྲུག་ཡ་ལེ། བློན་པོ་དྲུག་པོས། ཆོ་མཉམ་པོ་དེ་ནི་ལྟོ་ཁྱེར་རེ་དེ་ནི་སྤེ་ར་ཁྱེར་རེ་རྒྱལ་པོ་རྒྱལ་བློན་ཞུ་བ་མཉམ་པོ་རྒྱལ་པོ་བཟོད་པ་ལ་ལྡན་པ་ཞུ་བ་མཉམ་པོ། རྒྱལ་པོ་བཟོད་པ་ལ་ལྡན་པ་དེ་ནི་ཐད་ནས་ཨ་ལེ། ཨོ། དེ་ནི་དོ་བཏང་ད་ད་ང་ཡོད་མཁན་པོ་ལྟོ་ནོག་ས་ལེ། ཇི་ལྟར་དེ་ནི་དོ་ལ་ཆ་རྐྱེན་ཙོགས་པོ་ལ་ཅི་དགོས་འདུག་ཞུས་པ་ཡིན་ན་དེ་ནི་མི་བྱམས་པ་དང་ལྡན་པ་དང་བཟོད་པ་ལ་ལྡན་པ་སྙིང་རྗེ་དང་ལྡན་པ་དེ་ནི་མི་སུ་གང་ལ་གནོད་མ་སྐྱལ་མཁན་ནི་མི་ཞིག་གིས་དེ་ནི་རྐང་དང་རུས་པ་བོར་འདུག་ཟེར། དེ་རེད་དོ་ཆ་རྐྱེན་ལྟོ་བཏང་ཟེར། དོ་ང་ཡིན་ཟེར། ད་ང་ཆུང་ཆུང་ནས་བར་ལ་དེ་ནི་སུ་གཅིག་ཡང་གནོད་སྐྱལ་མ་མྱོང་། ང་བྱམས་པ་ནས་ཡོད། ངས་དེ་ནི་རུས་པ་དང་རྐང་པོ་དེ་ནི་ཕུལ་བ་ཡིན་ན་ཏན་ཏན་ཡབ་རྒྱལ་པོ་ཕན་ན་ནོག་ཟེར། དེ་ནི་ལྟོ། དེ་ནས་ཞུས་ཏོག་ག་ལེ། ཁོ་བཏང་བཏང་ཆ་ཟེར་ཞུ་བ་མཉམ་པོ། ད་ལྟོ་བཏང་ཆ་ཟེར་པས་དེ་ནས་ཁོ་རང་གི་ཡུམ་ཞུ་རྒྱག་པ། རྒྱལ་བློན་ད་རྒྱལ་བློན་ཡི་དེ་ནས་ཡུམ་པོ་ལ་སོང་སྟེ་དེ་ནས་འདི་ཚོ་རྒྱལ་པོ་དེ་ཚོ་སྙུང་ཟུག་འདུག་དེ་ནས་སྙུང་ཟུག་ལ་ཕན་ཆས་པོ་ལ་དེ་ནས་བཟོད་པ་ལ་ལྡན་པ་བྱམས་པ་ལ་ལྡན་པ་དེ་ཚོ་གི་དེ་ནས་ཅིག་མི་ཞིག་གིས་དེ་ནས་ཅིག་མིག་གཉིས་པོ་དང་མིག་གི་རིལ་བུ་གཉིས་དང་ཨ་ནི་རྐང་པོ་བཏང་པ་ཡིན་ན། དེ་ནས་སྨན་བཅོས་ཏེ་ཕུལ་བ་ཡིན་ན་རྒྱལ་ལ་ནོག་ཟེར་འདུག་དེ་ནས་ངས་ལྟོ་བཏང་ཆེན་ཟེར། དེ་ནས་ཨ་མ་ཁྱེད་རང་མྱ་ངན་མ་བཅོ་ཟེར། དེ་ནས་རྒྱལ་མོ་ལྟོ་ཞུ་བ་མཉམ་པོ། ནས་རྒྱལ་མོ་དེ་ནི་ཁ་ཐོག་ནས་ནི་ཅིག་མ་ནི་དྲན་པ་འཐོར་སོང་སོང་བ་ལེ། ད་ཅིག་དྲན་པ་འཐོར་མ་ནི་རིལ་སོང་སོང་བ་ལེ། དེ་ནི་རིལ་ལ་མཉམ་པོ་དེ་ནི་ག་ལེ་ལངས་སེ་ལྟོ་ཅོ་མཉམ་པོ་དེ་ནི་ཁོ་སེམས་ཐག་ཆོད་པས་དེ་ནི་སོ་སོ་དེ་ནི་ཅིག་ཨ་ཕའི་དོན་དག་བཏང་ཆ་ཡིན་ཟེར། ད་ཁོ་དེ་ནི་རྐང་པོ་ཕིངས་སེ་དེ་ནི་ཅིག་མིག་པོ་དེ་ནི་བཏང་སོང་བ་ལེ། ཕུལ་ལ་མཉམ་པོ་དེ་ནི་བདེན་པའི་ནང་ད་ཅིག་གི་ཅི་དང་རྒྱལ་པོ་བློན་པོ་ཀུན་ནས་ད་སེམས་ངན་པ་བཅོས་ཏེ་ཞུས་སྐྱག་དེ་ཡིན་ན་ཡང་ཁོང་དེ་ནི་ཅིག་གི་ཟུག་སྙིང་རྗེ་དང་བཟོད་པ་དང་ལྡན་པ་ཡིན་པ་ཟེར་ནས་དེ་ནི་ད་སྤྱན་པོ་དང་དེ་ནི་ཅི་རྐང་པོ་དེ་ནི་ཕུལ་ལ་མཉམ་པོ་བདེན་པའི་ནང་དེ་ནི་རྒྱལ་པོ་སྙུང་ཟུག་རྒྱལ་སོང་ག་ལེ། སྙུང་ཟུག་རྒྱལ་ལ་མཉམ་པོ་དེ་ནི་ངས་རྒྱལ་ལུགས་ཨི་ཟུག་སྨན་པོ་ག་ནས་ཁྱོངས་སོང་ཞུ་བ་མཉམ་པོ་དེ་ནི་དོ་ནི་རྒྱལ་ལུགས་བཏང་ཟེར་ནོ་ཟེར་རེ་ལྟོ་ཞུ་བ་མཉམ་པོ། བདེན་པའི་ནང་དེ་ནི་རྒྱལ་ལུགས་ག་ན་འདུག་ཟེར་རེ་ད་སྐྱེས་པ་རྒྱལ་པོ་གི་དེ་ན་མལ་ལ་དེ་ནི་མལ་ཟེར་ནས་ལངས་ཟེར་ད་ཆ་རྒྱལ་ལ། རྒྱལ་ལུགས་དེ་ནི་ཨ་ཁ་གྲོངས་སྐྱིད་གྲོངས་སྐྱིད་བྱོན་འདུག་ཟེར་འདུག་ག་ལེ། ད་བདུན་པོ་སླེབས་པའི་མ་སླེབས་པའི་སྔ་ལ་དེ་ནི་རྒྱལ་ལུགས་གྲོངས་སོང་ག་ལེ། དེ་སོང་པ་ས་ནི་དེ་ཚེ་དེ་དུས་ན་དེ་ནི་རྒྱལ་པོ་དེ་ནི་སུ་ནོག་ཞུས་པ་ན་ལ་རྒྱལ་པོ་དེ་སྙུང་ཟུག་ལ་སྙུང་ཟུག་ཅན་པོ་སུ་ནོག་ཞུས་པ་ཡིན་ན་དག་ས་རྒྱལ་པོ་དེ་ནི་ཟས་གཙང་སྲས་ཟས་གཙང་མ་ཟེར་པོ་ཡིན་ནོག་སྐྱེ་བ་སྔ་མ་རྣམས་སུ་ཁོ་ངའི་ཨ་ཕ་ཡིན། ཁོ་དེ་ཟུག་ག་དེ་ནི་ང་ད་ཅིག་དྲིན་གསོས་པིན། དེའི་ཚེ་དུས་ན་ཨ་མ་པོ་སུ་ནོག་ཞུས་པས་ན་ཨ་མ་ནི་དེ་ནི་ཆ་ནོག་དག་ས་ཅི་ལོ། སངས་རྒྱས་བཅོམ་ལྡན་ཁོ་ན་ཡུམ་སྒྱུ་མ་ལ་ཡེ་མཛད་ཟིན་ནོག་ཧ་ལས་དེ་རྒྱལ་ལ་དེ་ནི་ཅིག་གི་ཟུག་དྲན་པ་ཐོར་དེ་ཟུག་དེ་རྒྱལ་ལ་ནི་ཅིག་གི་སོ་ཆ་ད་དེ་ཟུག་བཅོས་པིན། ཨ་ནི་དེའི་ཚེ་དེ་དུས་སུ་ནང་ལ་དེ་ནི་རྒྱལ་ལུགས་བཟོད་པ་ལ་ལྡན་མཁན་པོ་ནི་ང་ཡིན། ཧ་ལས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན། དེའི་ཚེ་དེའི་དུས་སུ་ནང་ལོ་དེ་ནི་བློན་པོ་དྲུག་པོ་ནི་དག་ས་མུ་སྟེགས་ཀྱི་སྟོན་པ་དྲུག་ཡིན་ནོག་དེ་ནི་ཁོ་དེའི་ཚེ་དེའི་དུས་ན་ཕྲག་དོག་བཅོས་འདུག་སྡུག་བཅོས་འདུག་ཟེར་ནོག་དེ་སོང་པ་ཟེར་ནས་དེ་ནི་ངའི་ཕ་མའི་དྲིན་ལན་མ་གསོ་བ་མིན། དེ་ནི་ཕ་མའི་དྲིན་ལན་གསོས་སུ་ཡིན། སྐྱེ་བ་དེ་ནི་ཚེ་རབས་མང་པོ་ད་དེ་ཟུག་ག་ད་ང་དང་དྲིན་ལན་གསབ་པའི་མདོ་ལྟས་པ་ཡིན་ན་དེ་ནི་ཕ་མ་ཡི་དྲིན་ལན་གསབ་ཅེས་རྐྱང་རྐྱང་གསུངས་སོང་ཟེར་ནོག་ལེ། དེ་སོང་པ་ཟེར་ནས་དེ་ནི་སྐྱེ་བ་ནི་ཚེ་རབས་མང་པོ་དེ་ནི་ངས་དེ་ཟུག་ག་དྲིན་ལན་བཅོས་སུ་ཡོད། དག་ས་དེ་ནི་ངས་ཆོས་ཀྱི་དེ་ནི་ང་དང་དེ་ནི་ཆོས་གསུངས་ཟེར་དེ་ནི་བདེན་པ་མཐོང་བར་བཅོས་ཏེ་དེ་ནི་ཕ་མ་ཡི་དྲིན་ལན་བཅོས་ཏེ་ད་སྐྱེ་བ་ནི་ཚེ་རབས་ཐམས་ཅད་དུ་དེ་ནི་སྡུག་བསྔལ་མྱོང་མི་དགོས་ཅེས་དེ་ཟུག་ག་དྲིན་ལན་བཅོས་ཏེ་ཡོད། དེ་སོང་པ་ཟེར་ནས་དེ་ཟུག་དེ་ནི་གསུང་བ་མཉམ་པོ་སངས་རྒྱས་བཅོམ་ལྡན་འདས་དེ་ནི་འཁོར་ལ་ཡོད་མཁན་ནས་དེ་ནི་ཅིག་ཁ་ཅིག་ལ་རྒྱུན་དུ་ཞུགས་པ་དང་ཁ་ཅིག་ལ་ཕྱིར་འོང་ཞུགས་པ་དང་ཁ་ཅིག་ལ་ཕྱིར་མི་འོང་ཞུགས་པ་དང་ཁ་ཅིག་ལ་དགྲ་བཅོམ་པ་ཁ་ཅིག་ལ་དེ་ནི་ཉན་ཐོས་དང་རང་གི་སངས་རྒྱས་ཀྱི་དེ་ནི་ཐེག་པ་ཁ་ཅིག་བྱང་ཆུབ་སེམས་དཔའི་དེ་ཟུག་གི་དེ་ནི་ཐེག་པ་རྒྱུད་ལ་སྐྱེས་སོ་བ་ལེ། སོང་པ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཅི་གསུང་བ་མཛད་དེ་ནོག་ཟེར་ན་མདོ་ཐོག་བཅོས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐྱེ་བ་ཚེ་རབས་ཐམས་ཅད་དུ་དེ་ནི་ཕ་མ་ཡི་དྲིན་ལན་བསབ་པ་འདུག་ཟེར་ཡིན། ཕ་མ་ཟེར་བ་རྩ་ཆེན་མོ་ཡིན་པ་ཟེར་ནས་དྲིན་ལན་བསབ་པ་འདུག་ཟེར་ཡིན། དག་ས་ཡང་དྲིན་ལན་བསབ་པིན། ལྷ་ཡུལ་ལ་ཕེབས་ཅེས་པོ་ཡང་དེ་ནི་ཅི་ནོག་ཟེར་ན་དྲིན་ལན་བསབ་ཅེས་པའི་ཕེབས་ཟེར་ཡིན། དེ་སོང་པ་ཟེར་ནས་དེ་ནི་མུ་སྟེགས་པའི་སྟོན་པ་ཀུན་ནས་དེ་ནི་ཕ་མ་ལ་དྲིན་ལན་ད་མ་ཅོ་མཁན་ནོག་ཕ་མ་ལ་རྩི་ཞུ་མེད་མཁན་ནོག་ཟེར་གི་མ་རྫུན་ནོག་ཏོ། ཚུགས་སོང་པ་ཟེར་ནས་སུས་ཅོ་ཡོད་ཟེར་ད་སྤེ་ར་ཏོ་ནོག་ད་ང་དང་ལ་སྤེ་ག་ད་པེ་རེ་སི་ཀོན་ཕ་རེན་སི་ཟེར་འདུག་བ་ལེ། ད་ང་དང་གསར་འགོད་གསལ་བསྒྲགས་ཚོགས་པོ་ཏོ་སོང་བ་ཟེར་ད་ནོག་བ་ལེ། ཏོ་སོང་པ་ཟེར་ནས་དེ་ནི་ང་དང་ལྷ་བབས་དུས་ཆེན་གཙོ་མཉམ་པོ་དེ་ནི་ཅིག་བདེན་པའི་ནང་དེ་ནི་ང་དང་མང་པོ་ཞིག་གིས་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་ཀྱག་ཆོས་གསུངས་ཀྱག་དེ་གཅིག་པོ་མ་ཡིན་པ་བྱས་དེ་རྒྱབ་ལྗོངས་པོ་ཁྱེར་ནས་ཨིན་ཅི་མིན་ཅི་དེ་ནི་ལྷ་བབས་དུས་ཆེན་ནས་བཞག་སོ་སོའི་ཕ་མ་ཀུན་ལ་གོས་ལག་སོ་མ་རེ་ཉོ་ཐུབ་ན་མ་རྒྱལ་ནོག་ལ། གོས་ལག་སོ་མ་རེ་ཉོས། ཨ་ནི་ཕ་མ་ཀུན་ལ་དེ་ནི་ཅི་ཞིག་དེ་ནི་ཁོང་ང་སྒོ་ཤར་དང་དེ་ཟུག་ག་དེ་ནི་ག་ཟུག་ཞིག་དེ་ནི་ཞབས་ཕྱི་ཞུ་དགོས་སོ་སོ་དགོས། དེ་ཟུག་ཅིག་དེ་ནི་མཛད་ན་མ་རྒྱལ་ལ་ཆ་ཆ་ནོག་ལེ། མ་ཟད་དེ་ནི་ཕ་མ་ཟེར་མཁན་པོ་དེ་ནི་རྒྱབ་ལོགས་བ་དེ་ནི་ང་དང་ཕངས་པོ་ར་ལེ། རྒད་པོ་ཚེ་ལ་མཉམ་པོ་ཕངས་པོ་བྱས་སུ་དེ་ནི་ང་དང་ནང་པ་སངས་རྒྱས་པའི་ཆོས་དང་དེ་ནི་མ་ནི་མ་མཐུན་ནས་ནོག། སངས་རྒྱས་བཅོམ་ལྡན་འདས་བསླབ་བྱ་ཁོ་རང་དང་དྲིན་ལན་གསབ་པའི་མདོ་ཟེར་མཁན་པོ་དང་མ་ནི་མ་མཐུན་ནས་ནོག་ག་ལེ། དོ་སོང་པ་ཟེར་ནས་བདེན་པའི་རང་དེ་ནི་ང་དང་ཕ་མ་ཟེར་མཁན་པོ་ལ་ཙམ་ཞིག་དེ་ནི་བརྩི་བ་སྒྲུབ་པ་ཡིན་ན་ཡང་དེ་ནི་ཚོགས་བསགས་བྱ་ཞིག་ནོག་ག་ལེ། དོ་སོང་པ་ཟེར་ནས་ངེས་པར་དུ་དེ་ནི་ང་དང་ད་ཅི་ནོག་ཞུས་པ་ཡིན་ན་ལྷ་བབས་དུས་ཆེན་ནས་བཞག་དེ་ནི་གཙོ་བོ་དེ་ནི་སངས་རྒྱས་བཅོམ་ལྡན་འདས་གསུང་ཨ་ལས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཚ་ད་ཡིན་པ་ནོག། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་མཁན་དེ་ཚ་ད་ཡིན་པ་ནོག་ཨ་ལེ། དེའི་ནང་ནས་ཀྱང་ད་ང་དང་ཡིན་དེ་ནི་གཙོ་བོ་ཉམས་ལེན་བཅོ་ག་ལ་ཕ་མའི་སྲི་ཞུ་སྒྲུབ་དགོས་ཤེས་པོ་ཁག་ཆེན་མིག་མཐོང་འདུག་ག་ལེ། སངས་རྒྱས་བཅོམ་ལྡན་འདས་གསུང་ཆས་པོ་ཏོ་གསུངས་སོ་ནོག། གསུངས་པའི་ག་དེ་ཆ་ལ་ལེ། སོ་སོའི་ཕ་མ་ལ་ག་ཟུག་ཞིག་གི་དེ་ནི་དགོས་མཁོ་སྒྲུབ་དགོས་ན་ཅི་ཡི་དགོས་ས་ཡོད་ན་ཅི་ཡི་བཅོ་དགོས་ན་ཏོ་མཛད་དགོས་ཤེས་པོ་ཁག་ཆེན་མེད་ནོག་མ་གཏོགས། དེ་ནི་མདང་དེ་རིང་དེ་ནི་ཕྱི་རྒྱལ་ལུགས་སྲོལ་ཡིན་ཟེར་ཕ་མ་ཀུན་ད་རྒན་གསོ་ཁང་དང་དེ་ཟུག་ག་ད་ང་དང་ནོག་ཨ་ལེ། དེ་ཚོ་ག་དེ་ནི་མ་ཁྱེར་ར་དེ་ནི་བདེན་པའི་རང་དེ་ནི་ཕ་མ་ཀུན་ནང་ང་པོ་རེ་ཕ་མ་ཀུན་ལ་དེ་ནི་སྲི་ཞུ་ག་ཟུག་ཅིག་སྒྲུབ་དགོས་འདུག། འོ་ཡ་ཕ་མའི་ཐོག་ལ་དེ་ནི་ཆོས་ཀྱི་ཐོག་ནས་ག་ཟུག་ག་ཟུག་ཅིག་སྒྲུབ་དགོས་འདུག། འཇིག་རྟེན་པའི་ཐོག་ནས་ག་ཟུག་ག་ཟུག་ཅིག་སྒྲུབ་དགོས་འདུག། དེ་ཚང་མ་དེ་ནི་སྲི་ཞུ་ཞུས་པ་ཡིན་ན་བདེན་པ་རང་དང་ང་དང་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་མདོ་དང་མཐུན་པ་ཆགས་ནོག་ཨ་ལེ། དོ་སོང་པ་ཟེར་ནས་དེ་ནི་ང་དང་ད་དྲིན་ལན་གསབ་པའི་མདོ་ཟེར་མཁན་པོ་ཀློག་ག་ལེ། དེ་ནི་ཀློག་ན་དོ་མ་ཚང་མ་ཀློག་ཟེར་དེ་ནི་དྲིན་ལན་གསབ་པའི་མདོ་ཁྱེར་རེ་སིལ་དགོས་ཤེས་ཤིག་བྱས་འདུག་ག་ལེ། དོ་སིལ་བ་ཡིན་ན་དེ་ནི་ང་དང་ཕན་ཐོགས་ཡོང་ཆ་ནོག། ལྷག་པར་དུ་དེ་ནང་ལོགས་ཀ་དོ་ཀློག་པ་ཡིན་ན་དེ་ནི་ཕ་མ་དེ་ནི་ག་ཟུག་ཞིག་གི་དེ་ནི་ང་དང་དྲིན་བཅོ་དགོས་མི་དགོས་ཟེར་དེ་རྣམ་གཞག་པོ་མང་པོ་ཤེས་ཡོང་ཆ་ནོག་ག་ལེ། དོ་སོང་པ་ཟེར་ནས་དེ་ནི་ང་དང་ལྷ་བབས་དུས་ཆེན་པོ་ག་ཟུག་བརྩི་ཟེར་བའི་རྡོག་རྡོག་ཅིག་ཞུས་པ་ཡིན་ན་ཕ་མ་ཡི་དྲིན་ལན་གསབ་བྱ་ཞིག་ཚུལ་ལ་བརྩི་དགོས་ས་ནོག་ཟེར་རེ་ད་དོ་ཟུག་ཅིག་དག་ས་དོ་ཞུ་ཅན་ཡ་ལེ།